གོང་ས་སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ཀྱི་རྒྱལ་ཁབ་ཁག་ཅིག་གི་ནང་མཛད་འཕྲིན་སྐྱོང་ཆེད་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཐོན་གནང་འདུག། བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་གྱི་དམངས་གཙོའི་དུས་ཆེན་ཉིན་མོ་སྲུང་བརྩི་བྱས་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2144 བོད་ཟླ་བདུན་པའི་ཚེས་18དང་ཕྱི་ལོ་2017ལོའི་ཟླ་བ་དགུ་པའི་ཚེས་9རེས་གཟའ་སྤེན་པ་རེད། བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། གཟའ་མཇུག་གི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ལས་རིམ་ནང་ཐོག་མར་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་བྱེད་རྒྱུ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དང་འཇར་མ་ནི། ཨི་ཊ་ལི། ལ་ཊོ་ཝི་ཡ་བཅས་ཡོ་རོབ་ཀྱི་རྒྱལ་ཁབ་བཞི་གི་ནང་མཛད་འཕྲིན་གྱི་ཆེད་དུ། སྤྱི་ཟླ་དགུ་པའི་ཚེས་8ཉིན་བོད་མི་གཙོ་བོ་གྱུར་བའི་དད་ལྡན་སེར་སྐྱ་མང་ཚོགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་སྐྱེལ་བྱས་ཏེ་རྒྱལ་ས་ལྡི་ལི་ལ་ཆིབས་བསྒྱུར་གནང་ཡོད་པ་དང་། ཚེས་9ཉིན་ལྡི་ལིའི་གནམ་ཐང་བརྒྱུད་ནས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ལ་ཆིབས་བསྒྱུར་གནང་རྒྱུ་ཡིན་འདུག། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་འཇར་མ་ནི་དང་ཨི་ཊ་ལི། ལ་ཊོ་ཝི་ཡ་བཅས་ཡོ་རོབ་རྒྱལ་ཁབ་བཞི་གི་ནང་ཆིབས་བསྒྱུར་གནང་ནས། མི་མང་ལ་བྱམས་བརྩེའི་ཉམས་ལེན་དང་། ཐུན་མོང་གི་སྤྱོད་པའི་གོ་ལའི་བཟང་སྤྱོད། དེ་བཞིན་བྱམས་བརྩེ་དང་ཤེས་ཡོན་སློབ་གསོ། ཞི་བདེ་གོང་འཕེལ་གཏོང་ཐབས་སོགས་ཀྱི་ཐོག་ལ་བཀའ་སློབ་གནང་རྒྱུ་དང་། དེ་བཞིན་ནང་ཆོས་དང་དེང་དུས་ཚན་རིག་གཉིས་ཀྱི་ལྟ་གྲུབ་ཀྱི་སྐོར་ལ་བགྲོ་གླེང་ལྷན་ཚོགས་ཤིག་གི་ཚོགས་མགོན་ལ་ཆིབས་བསྒྱུར་གནང་རྒྱུ་ཡིན་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལ་ནས་ཆིབས་ཐོན་མ་གནང་གོང་ཚེས་6ཉིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་གྱི་སློབ་མ་གཙོ་བོ་གྱུར་པའི་མི་སྣ་ཁག་ཅིག་བཞུགས་སྒར་ཕོ་བྲང་གི་མཇལ་འཕྲད་ཁང་དུ་བཀའ་སློབ་སྩལ་ཡོད་པའི་སྐོར། རྡ་རམ་ས་ལ་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་རྡ་རམ་ས་ལའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཕོ་བྲང་དུ། སྤྱི་ཟླ་དགུ་པའི་ཚེས་པ་6ཉིན་གྱི་ཞོགས་པར། ཨ་མི་རི་ཁ་གི་སན་དི་ཡེ་གོ་སློབ་ཆེན་གྱི་སློབ་ཕྲུག་27དང་དགེ་རྒན་ཆེན་མོ་གསུམ། རྒྱ་གར་ལྷོ་ཕྱོགས་མུམ་བེ་ནས་ཆེད་བཅར་མཇལ་ཁ་ཞུ་མཁན་ཁག་ཅིག་བཅས་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་མཇལ་ཁ་དང་བཀའ་སློབ་གནང་ཡོད་ཅིང་། སྐབས་དེར་གོང་ས་མཆོག་ནས་ང་ཚོའི་མི་ཚང་མ་གཅིག་གྱུར་གྱི་འདུ་ཤེས་སྤེལ་རྒྱུ་གལ་ཆེན་ཡིན་པ་དང་། རྒྱ་གར་དང་རྒྱ་ནག་གཉིས་ཀ་གི་དབུ་ཁྲིད་ཕན་ཚུན་མཇལ་འཕྲད་བྱུང་བ་དེ་དངོས་གནས་ཀྱི་ཡག་པོར་ཚོར་ལུགས་ཀྱི་སྐོར་བཀའ་གནང་དོན། This morning, Indian newspaper, I saw the Indian Prime Minister, Mr. Modi, meeting with Chinese President Xi Jinping, with his wife. So I really felt, oh, that's good one. རྒྱ་གར་གྱི་ཚགས་པར་ལས་རྒྱ་གར་སྲིད་བློན་མོ་དི་མཆོག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིན་དང་མཇལ་འཕྲད་བྱུང་བ་མཐོང་བས། ངོས་ཀྱི་གནས་ཚུལ་དེ་དངོས་གནས་ཡག་པོ་རེད་སྙམ་སོང་། རྒྱ་གར་དང་རྒྱ་ནག་གཉིས་ནི་འཛམ་གླིང་གི་མི་འབོར་ཆེ་ཤོས་དང་། ལོ་རྒྱུས་ཡུན་རིང་གི་གནའ་བོའི་རྒྱལ་ཁབ་གཉིས་ཡིན་ལ། དངོས་ཡོད་ཐོག་ཁོང་གཉིས་ཀར་ཕན་ཚུན་གཅིག་རྒྱལ་གཅིག་ཕམ་གྱི་ནུས་པ་མེད་པར་མཉམ་དུ་གནས་དགོས་པས། ཕན་ཚུན་འཆམ་མཐུན་གྱིས་གནས་ན་ཡག་ཤོས་དང་། དེ་ནི་དངོས་ཡོད་དང་མཐུན་པ་གི་ལྟ་སྟངས་རེད་ཅེས་དང་། ཡང་གོང་ས་མཆོག་ནས་མུ་མཐུད་དེ་གསུངས་དོན། So me personally also now feel I have full committed revival of ancient Indian knowledge in this country. ངོས་རང་སྒེར་ངོས་ནས་ཀྱང་རྒྱ་གར་གྱི་གནའ་བོའི་རིག་གཞུང་དེ། རྒྱ་གར་ནང་བསྐྱར་གསོ་ཡོང་རྒྱུར་ཆོད་སེམས་བརྟན་པོ་བཅངས་ཡོད་ལ། རྒྱ་ནག་ནི་ལོ་རྒྱུས་སྟེང་ནས་ནང་པའི་རྒྱལ་ཁབ་ཟིག་ཡིན་པ་དང་། དེང་སང་རྒྱ་ནག་ཏུ་ནང་པའི་མི་འབོར་ས་ཡ་400ཙམ་ཟིན་གྱི་ཡོད་པ་མ་ཟད། རྒྱ་མི་མང་བོ་ཟིག་ནས་བོད་ཀྱི་ནང་ཆོས་དེ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པར་བརྩི་བཞིན་ཡོད་པས། རྒྱ་ནག་དང་རྒྱ་གར་གྱི་ནང་འགྲོ་བ་མིའི་བརྩེ་སེམས་ཡར་རྒྱས་སུ་གཏོང་རྒྱུར། འབད་བརྩོན་གནང་རྒྱུ་གལ་ཆེན་དུ་གཟིགས་ཀྱི་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། དེ་ནས་ཨ་མི་རི་ཁ་གི་སློབ་ཕྲུག་བུ་མོ་སི་སི་ལི་ཡ་ནས་གསུངས་དོན། Well, he really stressed to us the value of education and rethinking our current educational system, and I think that གོང་ས་མཆོག་ནས་ང་ཚོར་ཤེས་ཡོན་གྱི་རིན་ཐང་དང་། ད་ཡོད་ཤེས་ཡོན་ལམ་སྲོལ་ལ་བསྐྱར་དུ་བསམ་ཞིབ་ཀྱི་བཀའ་མོལ་གནང་སོང་ལ། བཀའ་མོལ་གནང་སོང་བ་དེ་ནི་ང་ཚོ་མི་ཚེའི་ནང་གར་འགྱོ་གར་འདུག་དང་ལེགས་ཉེས་ཅི་འདྲ་བརྒྱུད་ཀྱང་། ཨ་མི་རི་ཁའི་ནང་ཕྱིར་ལོག་གིས་ལམ་སྟོན་དེ་ཚོ་ལག་བསྟར་འབད་བརྩོན་བྱ་དགོས་ངེས་རེད། རྒྱུ་མཚན་ང་ཚོའི་ད་ཡོད་ཀྱི་ཆབ་སྲིད་དང་ཤེས་ཡོན་ལམ་ལུགས་དེར་དཀའ་ངལ་ཆེན་པོ་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། ཡང་སློབ་ཕྲུག་མུ་གན་ཏི་ནར་ནས་འགྲེལ་བརྗོད་གནང་རྒྱུར། We came here because we're very interested in how kind of Buddhist ideas and Buddhist thought can be incorporated into the kind of education we already get. ང་ཚོ་འདི་གར་ཡོང་དོན་ནི་ནང་ཆོས་ཀྱི་བསམ་བློ་དང་ཐབས་ལམ་རྣམས་དེང་སང་གི་ཤེས་ཡོན་དང་ཟུང་འབྲེལ་བྱས་པ་བརྒྱུད། དཀའ་ངལ་གང་མང་ཡོད་པ་ཁག་སེལ་ཐབས་ཀྱི་དོ་སྣང་གིས་སླེབས་པ་དང་། གོང་ས་མཆོག་གིས་མྱོང་ཚོར་གྱི་དཀའ་ངལ་དང་སེམས་དང་འབྲེལ་བ་གི་ཤེས་ཡོན་རྣམས་ཆོས་དང་མ་འབྲེལ་བ་གི་ཐོག་ནས་བསླབ་སྟངས་ཀྱིས་མཚོན། མི་ཀུན་ལ་ཁྱབ་ཐུབ་པ་དང་ཤེས་ཐུབ་པ་ཟིག་ཡོང་ཐབས་བཀའ་གནང་སྐོར། ཁོ་རང་གིས་གོ་བ་དེ་ལྟར་བླངས་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་རིང་མིན་སྤྱི་ཚེས་10་ཉི་མ་ནས་བཟུང་དབྱིན་ཡུལ་གྱི་བྱང་ཕྱོགས་ཨར་ལན་ཌི་དང་འཇར་མན། ཨི་ཊ་ལི་དང་ལ་ཐི་ཝི་ཡ་བཅས་ཡུ་རོབ་རྒྱལ་ཁག་ཏུ་ཆིབས་བསྒྱུར་གྱིས། དད་ལྡན་པ་ཚོར་བཀའ་ཆོས་དང་ཚན་རིག་པའི་ལྷན་གནས་བགྲོ་གླེང་སོགས་མཛད་འཕྲིན་རྒྱ་ཆེར་བསྐྱངས་གཏན་འཁེལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། ཉེ་ལམ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་གཙུག་ལག་ཁང་དུ་ལྷོ་ཤར་ཨེ་ཤ་ཡ་གི་རྒྱལ་ཁབ་ལྔ་གི་དད་ལྡན་མི་མང་གཙོས་པའི་ཆོས་ཞུ་བ་རྣམས་ལ་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་གསུང་ཆོས་སྩལ་ཡོད་པ་རེད། གསུང་ཆོས་དེ་གོ་སྒྲིག་གནང་མཁན་དང་འབྲེལ་ཡོད་མི་སྣ་ཁག་ཅིག་ལ་འདི་གའི་འགན་འཛིན་གཞོན་པ་སྐལ་ལྡན་བློ་གྲོས་ལགས་ཀྱིས་བཅར་འདྲི་བྱས་ཏེ་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གཟིགས་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་8་པའི་ཚེས་པ་29་ནས་ཕྱི་ཟླ་9་པའི་ཚེས་པ་1་བར་དུ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་ལ་ཡང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་བུདྡྷ་པཱ་ལི་ཏའི་སྒོ་ནས་ཆོས་འབྲེལ་གསུང་ཆོས་འདུག་སེ་གནང་མཛད་ཡོད་རེད། ད་རེས་ཀྱི་གསུང་ཆོས་ལ་བཅར་མཁན་ཁོངས་ལ་ཡང་ཆོས་ཞུ་བ་ཁྱོན་བསྡོམས་མི་གྲངས་6500་ཙམ་ཞིག་འདུག་ཨ་ནི་འདིའི་ཁོངས་ནས་རྒྱལ་ཁབ་70་ནས་མི་བཅར་ཤག་ཨ་ནི་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤེ་ཡའི་ད་ཡུལ་གྲུ་མང་པོ་ཅིག་ནས་ཆེད་དུ་བཅར་བའི་དད་ལྡན་ཆོས་ཞུ་བ་རྣམས་ལ་ཡང་གསུང་ཆོས་སྩལ་བ་ནང་བཞིན། ད་རེས་ཀྱི་གསུང་ཆོས་གོ་སྒྲིག་གནང་མཁན་གཙོ་བོ་དེ་སིང་ག་པུར་ནང་ལ་ཡོད་པའི་བོད་ཀྱི་ནང་པའི་ཆོས་ཚོགས་ཟེར་ཡ་དེ་རེད། ཨ་ནི་ཁོང་ཚོའི་ཁོངས་ལ་ཡང་ད་སིང་ག་པུར། ཐའི་ལེན། མ་ལེ་ཤི་ཡ། ཨིན་ཌོ་ནེ་ཤི་ཡ། ཧྥི་ལི་པིན་སི། ཝི་ཡེད་ནམ། ཨ་ནི་ཐའེ་ཝན། འདི་འདྲའི་ཁྱོན་བསྡོམས་ནི་མི་གྲངས་1700་ཙམ་བཅར་ཤག་ད་དེ་མ་ཡིན་པ་ད་བོད་པའི་ཆོས་ཞུ་བ་ཁོངས་ནས་མི་གྲངས་3000་ལྷག་ཙམ་འདུག་ད་དེའི་ཁོངས་ནས་གྲྭ་བཙུན་1700་ཙམ་བཅར་ཡོད་རེད། ད་ག་རེ་ད་ལྟའི་གསུང་ཆོས་དེ་དམིགས་བསལ་ཅིག་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་ལ་ཡ་གསུང་ཆོས་སྩལ་གནང་མཛད་པའི་ཁོངས་ནས་ད་བོད་པ་ལས་ཨ་ནི་ཕྱིའི་ཡུལ་གྲུ་ཁག་ནས་ཕེབས་པའི་ད་ཆོས་ཞུ་བ་མང་བ་གནང་བྱས་འདུག་སེ་རེད་ཤག་ཨ་ནི་ད་ད་རེས་ཀྱི་ཆོས་ཞུ་བ་འདིའི་ཁོངས་ལ་ང་ཚོས་འདི་མི་མང་པོ་ཅིག་ལ་ཡང་བཀའ་མོལ་ཞུས་ཡོད་རེད། ལྷག་པར་དུ་གསུང་ཆོས་གོ་སྒྲིག་ཞུ་མཁན་དང་ཨ་ནི་ཐའི་ལེན་གྱི་ཡུལ་གྲུ་ནས་ཕེབས་པའི་ཨ་ནི་ད་ལྟ་ད་ཐའི་ལེན་གྱི་རྒྱལ་པོའི་ཆོས་ཕྱོགས་ཀྱི་སློབ་སྟོན་པ་ཨ་ནི་ད་ལྟ་བླ་མ་ཝི་བཛྲ་ར་མན་དི་ཁོ་རང་ལ་འདུག་སེ་བཀའ་མོལ་ཞུས་པ་ཡིན། ཁོ་རང་བཀའ་མོལ་ཞུས་ཙམ་པ་ད་སྤྱིར་བཏང་ཆོས་བརྒྱུད་མ་འདྲ་བ་དེ་འདྲ་ཡིན་པ་ཡིན་ནའི་གཅིག་ཐེག་དམན་དང་ཨ་ནི་བོད་བརྒྱུད་འདི་ད་ཐེག་ཆེན་གྱི་ཆོས་བརྒྱུད་ཁོངས་འདུག་སེ་བྱེད་དགོས་རེད། ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་བཀའ་གནང་བ་ནང་བཞིན་ཨ་ནི་ཅིག་ད་ཡང་དག་པའི་ལྟ་བ་འདི་ཚོའི་ཐོག་ལ་ཡང་སློབ་སྦྱོང་བྱེད་ཡ་དེ་ག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཟེར་འདུག་གསུང་གི་འདུག พระอาจารย์คิดว่าเรื่องเนี้ยจำเป็นและสำคัญมาก This is essential and very important. འདི་ནི་དཀའ་གནད་ཞིག་དང་ཧ་ཅང་གི་གལ་འགངས་ཆེ་བའི་རང་བཞིན་ཞིག་རེད། ང་ལ་༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་འཆར་གཞི་ལག་བསྟར་བྱ་རྒྱུའི་འཆར་སྣང་ཞིག་ཡོད། ཐའི་ལེན་ནང་ང་ལ་སློབ་གྲྭ་ཞིག་ཡོད་ལ། མཐོ་རིམ་གཙུག་ལག་སློབ་གྲྭ་མི་འདྲ་བ་འགའ་ཤས་ཀྱི་ནང་ལ་ཡང་སློབ་ཁྲིད་བྱེད་ཀྱི་ཡོད། ངའི་སློབ་ཕྲུག་ཚོ་རྡ་རམ་ས་ལར་སློབ་སྦྱོང་ཆེད་གཏོང་རྒྱུ་ནི་ངའི་འཆར་སྣང་ཞིག་ཡིན་ལ། དེ་དང་དུས་མཚུངས། རྒྱ་གར་ནས་བོད་པའི་དགེ་འདུན་པ་ཆེད་དུ་ཐའི་ལེན་ནང་གདན་ཞུས་ཀྱིས། ངའི་སློབ་ཕྲུག་ཚོ་དང་མཉམ་དུ་སློབ་སྦྱོང་གནང་རྒྱུའི་འདུན་པ་ཞིག་ཀྱང་ཡོད། ང་ཚོས་དེ་ལྟ་བུའི་རིག་གཞུང་བརྗེ་རེས་ཀྱི་ལས་དོན་སྤེལ་ཐུབ་པ་བྱུང་ཚེ། ང་ཚོའི་ངོས་ནས་འཛམ་གླིང་གི་གནས་སྟངས་བཟང་དུ་གཏོང་རྒྱུར་ལེགས་སྐྱེས་ཆེན་པོ་ཞིག་འབུལ་ཐུབ་རྒྱུར་ང་ལ་གདེང་ཚོད་ཆེན་པོ་ཡོད། སིང་ག་པུར་ནང་ཡོད་པའི་བོད་ཀྱི་ནང་པའི་ཆོས་ཚོགས་ནས་འདས་པའི་ལོ་11་རིང་བཞུགས་སྒར་རྡ་རམ་ས་ལར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུ་རྒྱུའི་གོ་སྒྲིག་བྱས་ཡོད་ཅིང་། ཆོས་ཚོགས་འདི་ནི་ཐོག་མར་ཨ་མདོ་སྦྱིན་པ་ལགས་ནས་བཙུགས་པ་ཞིག་ཡིན་པ་དང་། དེང་སྐབས་ཆོས་ཚོགས་འདིའི་འགན་འཛིན་ལྕམ་ཝི་ནི་ལགས་ཀྱིས། ཁོང་གིས་ལོ་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གསུང་ཆོས་ཞུས་པའི་རྗེས། ལོ་ཕྱི་མར་ཡར་རྒྱས་ཇི་ལྟར་གཏོང་དགོས་མིན་དང་། མི་མང་ཙམ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བའི་གོ་སྐབས་བསྐྲུན་ཐབས་གནང་བཞིན་པ་དེ་ཡིན་པ་གསུངས་བྱུང་། The main thing is to just volunteer and bring ང་ཚོའི་དང་བླངས་ཞབས་ཞུའི་དམིགས་ཡུལ་གཙོ་བོ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་གསུང་ཆོས་ཞུ་མཁན་གྱི་གྲངས་འབོར་ཇེ་མང་དུ་གཏོང་རྒྱུ་དང་། ནང་ཆོས་ཀྱི་ཤེས་རྒྱ་ཆེ་རུ་གཏོང་ཐབས་བྱས་པ་བརྒྱུད། ནང་སེམས་ཀྱི་ཞི་བདེ་དོན་དུ་གཉེར་ཐུབ་པ་བཟོ་ཐབས་དེ་ཡིན་པ་རེད་ཅེས་གསུངས་བྱུང་། འདི་ལོའི་གསུང་ཆོས་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་བུདྡྷ་པཱ་ལི་ཏའི་བཤད་ལུང་གི་སྒོ་ནས་བསྩལ་ཞིང་། སིང་ག་པུར་དང་མ་ལེ་ཤི་ཡ། ཨིན་ཌོ་ནེ་ཤི་ཡ་དང་ཧྥི་ལི་པིན་སི། ཝི་ཡེད་ནམ་དང་ཐེ་ཝན། སོག་ཡུལ་དང་ཐའི་ལེན་སོགས་ནས་མི་གྲངས་1700་བརྒལ་བ་ཆེད་བཅར་ཞུས་ཡོད་ཅིང་། དེའི་ཁར་རྒྱ་ནག་སྐམ་ས་ཆེན་པོ་ནས་མི་གྲངས་20་སྐོར་མངོན་གསལ་མེད་པའི་ཐོག་ནས་བཅར་ཡོད་པར་མ་ཟད། ཐའི་ལེན་ནས་བཅར་བའི་ཆོས་ཞུ་བའི་གྲངས་འབོར་ནི་སྔ་ལོ་2016་ལོ་ལས་བརྒྱ་ཆ་60་ཙམ་གྱིས་མང་བ་བྱུང་སྟེ། སྐྱ་སེར་ཁྱོན་བསྡོམས་མི་གྲངས་150་ཙམ་ཆེད་བཅར་ཞུས་འདུག་ སིང་ག་པུར་བོད་ཀྱི་ནང་པའི་ཆོས་ཚོགས་ཀྱི་འགན་འཛིན་ལྕམ་ཝི་ནི་ལགས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲུང་ནས་གསུང་ཆོས་ཞུས་རྗེས། མི་ཚོས་སོ་སོའི་མི་ཚེ་སྐྱེལ་སྟངས་བཟང་དུ་འགྲོ་རྒྱུ་དང་བྱམས་བརྩེའི་ཉམས་ལེན་མཐོ་རུ་འགྲོ་རྒྱུར་ཕན་ཐོགས་ཡོད་པར་འགྲེལ་བརྗོད་གནང་བྱུང་། I think they learn to be a much happier person. ངའི་བསམ་པར་ཁོང་ཚོས་སེམས་ཀྱི་བདེ་སྐྱིད་གོང་མཐོར་ཇི་ལྟར་གཏོང་ཐབས་བྱ་དགོས་པ་ཤེས་རྟོགས་ཡོང་གི་འདུག་ལ། བྱམས་བརྩེ་གོང་མཐོར་གཏོང་རྒྱུ་ཡང་ཕན་ཐོགས་ཡོང་གི་འདུག་དེ་དང་ཕྱོགས་མཚུངས་གལ་ཆེ་ཤོས་ནི་གསུང་ཆོས་ཞུས་རྗེས་བྱམས་བརྩེ་ཞེས་པ་ཁ་ཙམ་མིན་པར། དོན་ངོ་མའི་ཐོག་བྱམས་བརྩེ་ལག་ལེན་དུ་འགེལ་ཐུབ་ཀྱི་ཡོད་པ་དེ་རེད་བསམ་གྱི་འདུག་ཅེས་གསུང་གི་འདུག་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་དང་དམིགས་བསལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་བཀའ་སློབ་ཕེབས་དོན་གཙོ་བོ་ནི། སངས་རྒྱས་ཀྱི་ཆོས་ལ་ངེས་པར་སློབ་གཉེར་བྱ་དགོས་པ་དེ་ཡིན་པ་ལྟར། ཐེངས་འདིའི་གསུང་ཆོས་གོ་སྒྲིག་པ་ཚོས་ཀྱང་ཆོས་ཞུ་བ་ཚོར་གསུང་ཆོས་ཞུས་ཏེ་རང་རང་སོ་སོའི་ལུང་པའི་ནང་ཕྱིར་ལོག་ཟིན་པའི་རྗེས་མུ་མཐུད་སློབ་གཉེར་བྱ་རྒྱུར་འབད་བརྩོན་བྱ་དགོས་པའི་སློབ་སྟོན་གནང་བཞིན་ཡོད་འདུག་སྐུ་ཞབས་ཝེན་ལགས་ནི་སིང་ག་པུར་བོད་ཀྱི་ནང་པའི་ཆོས་ཚོགས་ཀྱི་ཚོགས་གཞོན་ཡིན་ཞིང་ཁོང་གིས། I mean, His Holiness encouraged everyone to go back and study, and hopefully with their teachers, if not, continue to ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་རང་རང་སོ་སོའི་གནས་སུ་ཕྱིར་ལོག་བྱས་པའི་རྗེས་མུ་མཐུད་སློབ་གཉེར་བྱ་དགོས་པའི་བཀའ་སློབ་ནན་ཏན་ཕེབས་བཞིན་པ་ལྟར། ང་ཚོའི་རེ་བར། ཁོང་ཚོས་རབ་བྱུང་ན་དགེ་བའི་བཤེས་གཉེན་གྱི་དྲུང་ནས་དང་། དེ་ལྟར་མེད་ཚེ། མུ་མཐུད་དྲ་རྒྱའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཁག་མཇལ་ཏེ་སློབ་གཉེར་བྱེད་པའི་རེ་བ་ཡོད། དེ་དང་དུས་མཚུངས་རང་རང་སོ་སོའི་ས་གནས་སུ་མིང་དོན་མཚུངས་པའི་ཆོས་ཚོགས་དང་སངས་རྒྱས་ཀྱི་གསུང་དྲི་མ་མེད་པ་བཀའ་ཁྲིད་གནང་མཁན་འདྲ་ཡོད་མེད་འཚོལ་ཞིབ་ཀྱིས་སློབ་གཉེར་རྒྱུན་འཁྱོངས་བྱེད་དགོས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་སློབ་གཉེར་ནང་ཞུགས་རྒྱུའི་རྒྱལ་སྒོ་ལྟ་བུ་ཕྱེ་གནང་ཡོད་པ་ལྟར། ད་ཆ་ང་ཚོའི་ལས་འགན་ནི་རྒྱལ་སྒོ་དེ་འགྲིམས་ཏེ་ལམ་དུ་ཞུགས་རྒྱུ་དང་། གང་བསླབ་པའི་དོན་ལ་བསམ་པ་དང་། སྒོམ་སྒྲུབ་ཉམས་ལེན་བྱེད་དགོས་རྒྱུ་དེ་རེད་ཅེས་གསུང་གི་འདུག་ཕྱི་ལོ་2018་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མུ་མཐུད་ཨེ་ཤེ་ཡའི་ཆོས་ཞུ་བ་རྣམས་ལ་བུདྡྷ་པཱ་ལི་ཏའི་གསུང་ཆོས་འཕྲོ་ཚར་སྩོལ་གནང་མཛད་རྒྱུ་ཡིན་ཞིང་། འོན་ཀྱང་དེའི་གོང་འདི་ལོ་ཕྱི་ཟླ་10་པའི་ཚེས་3་ནས་6་བར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐའེ་ཝན་ནས་ཆེད་བཅར་ཞུ་མཁན་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་སྒོ་ནས་གསུང་ཆོས་སྩོལ་གནང་མཛད་རྒྱུ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་པར་པ་བསྟན་འཛིན་དོན་ཡོད་ལགས་དང་སྐལ་ལྡན་བློ་གྲོས་གཉིས་ནས་ཕྱོགས་སྒྲིག་ཞུས་པ་ཡིན། ལོ་ལྟར་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཕྱི་ཟླ་9་པའི་ཚེས་2་ཉིན་བོད་ཀྱི་དམངས་གཙོའི་དུས་ཆེན་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ད་ལོ་བཙན་བྱོལ་བོད་མིའི་དམངས་གཙོའི་དུས་ཆེན་ཐེངས་57་པ་དེ་རྒྱ་གར་གཙོས་པའི་བོད་མི་གནས་སྡོད་བྱ་ཡུལ་ས་གནས་ཁག་ཏུ་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་གྱི་དམངས་གཙོའི་དུས་ཆེན་སྲུང་བརྩི་ཞུས་ཡོད་པའི་སྐོར། ས་གནས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་མང་གཙོ་དབུ་བརྙེས་ཏེ་མི་ལོ་57་འཁོར་བའི་དུས་དྲན་མཛད་སྒོ་ཐོག་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེ་ཡི་འཕྲོད་བསྟེན་བློན་ཆེན་སྐུ་ཞབས་ཀལ་སིང་ཐ་ཁུར་མཆོག་དང་། དམིགས་བསལ་སྐུ་མགྲོན་སུའི་ཌེན་ལྗང་ཁུ་ཚོགས་པ་ཡི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡི་ཚོགས་མི་སྐུ་ཞབས་ཀལ་ཅཱ་ཁྲ་མཆོག་སྲིད་ཚོགས་ཆོས་རིག་བཀའ་བློན་དང་སྤྱི་འཐུས་ཚོགས་གཞོན་སོགས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་མི་མང་གི་ལྷན་འཛོམས་ཐོག་ཐོག་མར་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་རྒྱ་གཞུང་དམར་ཤོག་གི་སྲིད་བྱུས་རྒྱུན་འཁྱོངས་དང་། དམ་དྲག་ཆེ་རུ་གཏོང་རྒྱུའི་རྟགས་མཚན་མངོན་གྱི་འདུག་ཅེས་གསུངས་སོང་། འདི་ལོ་སྤྱི་ཟླ་8་པའི་ཚེས་1་ཉིན་རྒྱ་ནག་པེ་ཅིང་དུ་རྒྱ་ནག་མི་དམངས་བཅིངས་འགྲོལ་དམག་དབུ་བརྙེས་ཏེ་ལོ་ངོ་90་འཁོར་བའི་དུས་དྲན་ཟེར་བའི་ཐོག་སྲིད་འཛིན་ཞི་ཅིན་ཕིང་གིས་གཏམ་བཤད་ནང་། བཅིངས་འགྲོལ་དམག་དེ་གནས་སྟངས་ཛ་དྲག་སྐབས་གཞུང་སྲུང་སྐྱོབ་བྱེད་མཁན་ཞིག་ཡིན་སྐོར་བརྗོད་ནས། སྤྱི་ལོ་1989་ལོར་གནམ་བདེ་སྒོ་མོ་ཐང་ཆེན་དུ་མང་གཙོའི་ཕྱོགས་གཏོགས་པ་ཚོས་ངོ་རྒོལ་ལ་ཁྲག་དྲི་འཛུལ་བའི་དྲག་གནོན་བྱས་ཡོད་པ་སོགས་ཀྱི་སྐོར་ནན་བཤད་བྱས་པར་གཞིགས་ན། རྒྱ་གཞུང་གི་དམར་ཤོག་གི་སྲིད་བྱུས་རྒྱུན་འཁྱོངས་དང་དམ་དྲག་ཆེ་རུ་གཏོང་རྒྱུའི་རྟགས་མཚན་མངོན་གསལ་ཆེ་རུ་འགྲོ་བཞིན་ཡོད། ཡང་སྲིད་ཚོགས་ཆོས་རིག་བཀའ་བློན་མཆོག་གིས། བཀའ་ཤག་གི་ངོས་ནས་བོད་མིའི་རྩ་དོན་ཆེད་རང་གི་ལུས་སྲོག་བློས་གཏོང་གནང་མཁན་བོད་མི་ཡོངས་ཀྱི་སྙིང་སྟོབས་དང་ལྷག་བསམ་ལ་གུས་འདུད་དང་བསྔགས་བརྗོད་མུ་མཐུད་ཞུ་རྒྱུ་ཡིན་ན་ཡང་། སྤྱིར་མི་ཡི་ཚེ་སྲོག་དང་། བྱེ་བྲག་བོད་མིའི་ཚེ་སྲོག་ལ་རིན་ཐང་གཏན་ནས་མི་བརྩི་བའི་དམར་པོའི་སྲིད་གཞུང་ཞིག་ལ་ཤིན་ཏུ་རིན་ཐང་ཆེ་བའི་བོད་མིའི་སྲོག་གཅོད་རྒྱུན་འབུལ་བྱས་པ་དེས་གནས་སྟངས་གང་ཅི་བསྐྱར་ཞིབ་ཕྱོགས་བསྡོམས་བྱས་དོན། སླད་ཕྱིན་ཆད་གཞིས་བྱེས་གཉིས་འཁོད་བོད་མི་རྣམས་ནས་རང་ལུས་མེར་སྲེག་རྩ་བ་ནས་མ་གནང་རོགས་ཞེས་འབོད་སྐུལ་བསྐྱར་ནན་ཞུ་རྒྱུ་ཡིན། གཞན་ཡང་བཀའ་ཤག་གི་གསུང་འཕྲིན་དེའི་ནང་། སྤྱིར་མང་གཙོ་ཡི་སྤྱི་ཚོགས་ནང་ཆབ་སྲིད་ཀྱི་ལྟ་བ་དང་ལངས་ཕྱོགས་མི་འདྲ་བ་མང་པོ་ཡོང་ཆོག་པ་ཞིག་ཡིན་ན་ཡང་། དེ་དག་ལ་བརྟེན་ནས་ནང་ཁུལ་འགལ་ཟླ་དང་འཁྲུག་རྩོད་ཕྱོགས་སྒྲིལ་གྱིས་བྱུང་ན། ཕན་ལས་གནོད་ཚབས་ཆེ་བ་འབྱུང་ངེས་པས་ཚང་མས་ཡིད་གཟབ་གནང་རོགས་ཞེས་གསུངས་སོང་། ཡང་བཀའ་ཤག་གིས། ༸གོང་ས་༸སྐྱབས་མགོན་ཆེན་པོ་ཡི་སྐུ་ཚབ་དང་ལྷན་དུ་གྲོས་མོལ་འགོ་འཛུགས་དགོས་པ་ད་རེས་སླར་ཡང་རྒྱ་ནག་གཞུང་ལ་ནན་བརྗོད་དང་སྐུལ་འདེད་བྱ་རྒྱུ་ཡིན། འདི་ལོ་ཡི་ལོ་སྨད་དུ་རྒྱ་ནག་ཏང་གི་ཚོགས་ཆེན་19པའི་སྐབས་འགོ་ཁྲིད་འཕོ་འགྱུར་ཟིན་རྗེས་བོད་དོན་ཐོག་གྲོས་མོལ་འགོ་འཛུགས་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་སོང་། དམིགས་བསལ་སྐུ་མགྲོན་སྐུ་ཞབས་ཀལ་ཅར་ཊར་མཆོག་གིས། Middle Way Path is something that comes close to also my people's heart. Because in my culture, we even have a saying, an idiom. སྐུ་ཞབས་ཀལ་ཅར་ཊར་མཆོག་གིས་ངས་དབུ་མའི་ལམ་གྱི་ཐོག་ནས་གྲུབ་འབྲས་ཐོན་པའི་ཡིད་ཆེས་བྱེད་ཀྱི་ཡོད། དབུ་མའི་ལམ་ནི་ང་དང་ང་ཡི་མི་མང་དང་སེམས་ཐག་ཉེ་པོ་ཆགས་ཀྱི་ཡོད་པ་རེད། རྒྱུ་མཚན་ནི། ང་ཚོ་ཡི་རིག་གཞུང་ནང་ཨི་ཌམ་ཞེས་གཞན་ལ་ག་རེ་དགོས་ཀྱི་ཡོད་མེད་གཞི་ལ་བཞག་པའི་ཤེས་ཡོན་ཞིག་རེད། རྩ་བའི་རྨང་གཞི་དེའི་ཐོག་གཉིས་མོས་ཀྱི་ཐག་གཅོད་དེ་ནི་ཕྱོགས་གཉིས་ཀ་ལ་ཕན་ཐོགས་ཡོད་པ་ཞིག་རེད་ཅེས་གསུངས་སོང་། ཡང་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེ་ཡི་འཕྲོད་བསྟེན་བློན་ཆེན་སྐུ་ཞབས་ཀལ་སིང་ཐ་ཁུར་མཆོག་གིས། And I can say that Tibetan culture is one of the best culture in our country also. འཕྲོད་བསྟེན་བློན་ཆེན་མཆོག་གིས་བོད་ཀྱི་རིག་གཞུང་ནི་ང་ཚོ་ཡི་ལུང་པའི་ནང་རིག་གཞུང་ཡག་ཤོས་ཤིག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧི་མ་ཅལ་མངའ་སྡེ་ཡི་ནང་བཞུགས་པ་ནི་ང་ཚོ་བསོད་ནམས་ཆེན་པོ་ཡིན། ངས་གོང་ས་མཆོག་མཇལ་ཐེངས་རེར་ཁོང་གི་ས་ནས་ལས་ཀ་འགྲིག་པ་དང་མ་འགྲིག་པ་ག་རེ་ཡིན་མིན་རྒྱུན་དུ་ནས་ལམ་སྟོན་ཞུ་བཞིན་ཡོད་ཅེས་གསུངས་སོང་། གཞན་ཡང་དེ་རིང་མང་གཙོ་དབུ་བརྙེས་པའི་དུས་དྲན་མཛད་སྒོ་ཐོག་སློབ་ཕྲུག་གྲུབ་འབྲས་རྩེ་ཕུད་སོན་པ་སོགས་ལ་བྱ་དགའ་གསོལ་རས་སྩལ་བ་དང་། བོད་ཀྱི་ཟློས་གར་ཚོགས་པ་དང་རྡ་ས་གཡས་གཡོན་གྱི་སློབ་གྲྭ་ཁག་ཅིག་ནས་གཞས་དང་ཞབས་བྲོ་འཁྲབ་སྟོན་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དང་མངའ་སྡེའི་བློན་ཆེན་སོགས་ལ་མཇལ་འཕྲད་གནང་ཡོད་པའི་སྐོར། ས་གནས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ཀྱི་ཚོགས་གཙོ་མེ་ལྕེ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་སུད་སི་ནང་གཟིགས་སྐོར་འཚམས་འདྲི་གནང་པའི་བརྒྱུད་རིམ་གྱི་ཁྲོད། སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དང་མངའ་སྡེའི་བློན་ཆེན། ས་གནས་གཞུང་གི་བློན་ཆེན་བཅས་སྔ་རྟིང་བྱས་ཏེ་མཇལ་འཕྲད་གནང་སོང་། དེ་ཡང་སུད་སི་ས་གནས་སྐུ་ཚབ་དོན་གཅོད་དང་ཡུ་རོབ་སྤྱི་འཐུས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཞོན་བཅས་ནས་སྤྱི་འཐུས་ཀྱི་ཚོགས་གཙོ་མཆོག་གི་ཕེབས་རོགས་ཞུས་ཏེ་མེ་འཁོར་བརྒྱུད་སུད་སིའི་རྒྱལ་ས་བན་གྱི་ཁུལ་སྲུང་གསོལ་མགྲོན་ཁང་གི་ནང་ཕེབས་མཚམས་སུད་བོད་མཐུན་ཚོགས་ཚོགས་པའི་སྣེ་ལེན་ཕེབས་བསུའི་འོག་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་མཱ་ཡ་གྷ་རབ་མཆོག་གིས་དབུས་པའི་འཐུས་མི་ཁག་ཅིག་དང་མཇལ་འཕྲད་ལྷན་འཛོམས་གནང་བ་དང། དེ་བཞིན་གྲོང་ཁྱེར་ཛུ་རིག་གི་ཤུ་རཱད་ཧའུ་སི་ཞེས་པའི་གཞུང་ལས་ཁང་གི་ནང་གྲོང་སྡེའི་སྤྱི་ཁྱབ་སྐུ་གཞོན་མ་ཏིན་བུ་ཀི་མཆོག་དང་། ཛུ་རིག་མངའ་སྡེའི་བདེ་འཇགས་བློན་ཆེན་མེ་ལྕེ་མ་ཡོ་བྷས་སྔ་རྟིང་བྱས་ཏེ་མཇལ་འཕྲད་ལྷན་འཛོམས་གནང་པའི་རྗེས་གུས་པ་གསར་འགོད་པས་སུད་སིའི་རྒྱལ་ས་བན་གྱི་ཐང་ཆེན་གྱི་སྒང་སྤྱི་འཐུས་ཚོགས་གཙོ་མེ་ལྕེ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཟུར་མཇལ་ཞུས་ཏེ་ལྷན་འཛོམས་ཀྱི་བརྒྱུད་རིམ་གྱི་ཁྲོད་བཀའ་མོལ་ཇི་བྱུང་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། བོད་ནང་གི་ད་རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས་ཀྱི་གནས་སྟངས་རེད། དེ་ག་ནང་བཞིན་ཆབ་སྲིད་ཀྱི་བཙོན་པ་གི་ཐོག་ནས་ད་འདིའི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་མེད། ད་དེ་ཚོ་ཚང་མ་ང་ཚོ་ཕན་ཚུན་གོ་བསྡུར་བྱེད་ཡ་དང་ནས་ལྷག་པར་དུ་ད་ང་ཚོ་ད་2009ནས་བཟུང་སྟེ་ད་ལྟ་བར་དུ་རང་ལུས་མེར་སྲེག་གནང་མཁན་བོད་ནང་ལོགས་ལ་149ཙམ་བྱུང་བ་རེད། དེ་ཚོ་ཐོག་ནས་ད་ཁོ་རང་ཚོ་གི་གཙོ་བོ་མངོན་འདོད་དེ་ད་སྐྱབས་མགོན་རིན་པོ་ཆེ་བོད་ནང་ཕར་གདན་འདྲེན་ཞུ་དགོས་ཡ་དང་ཨ་ནི་བོད་མི་ལ་རང་དབང་དགོས་ཡ་གི་གནས་སྟངས་དེ་ཁོ་རང་ཚོ་མངོན་འདོད་གཙོ་བོ་ཡིན་དུས་དེ་ཚོ་དེ་ང་ཚོ་ད་གཙོ་བོ་ཁོང་རྣམ་པ་གི་མགྲིན་ཚབ་པ་འདྲ་བོ་གི་ངོ་བོ་བྱས་ནས་ནི་གཙོ་བོ་ཕན་ཚུན་གོ་བསྡུར་སྦྱོང་བཤད་བྱེད་ཡ་དེ་གལ་ཆེ་ཆགས་ཀྱི་ཡོད་རེད་པ་ལ། དེ་དེ་འདྲ་གི་ཐོག་ནས་ང་ཚོ་ཕན་ཚུན་གོ་བསྡུར་བྱེད་ཡ་དེ་འདྲ་བྱུང་སོང་། ད་དེ་འདྲ་ཡིན་ཙང་ད་ལྟ་སུད་སི་ནང་ལ་ཁ་ཚ་དགོས་གཏུགས་ཀྱི་ད་བོད་མི་300མན་ཞིག་ལ་ད་ལྟ་པ་སེ་མ་རག་པ་བྱས་དེ་འདྲའི་དཀའ་ངལ་ཅིག་ཡོད་རེད། ད་དེ་འདྲའི་སྐོར་ལ་ཏན་ཏན་བཀའ་མོལ་གནང་ཡོད་རེད། གྲོས་ཚོགས་ཀྱི་འཐུས་མི་མཇལ་བ་དང་གནང་ཡོད་རེད། ཡང་མངའ་སྡེ་བློན་ཆེན་མཇལ་བ་དང་གནང་ཡོད་རེད། ཡང་གྲོང་སྡེ་སྤྱི་ཁྱབ་གཞོན་པ་མཇལ་བའི་གནང་དེ་འདྲའི་སྐོར་ལ་ཡང་ཁོང་ཚོའི་དགོངས་ཚུལ་རེ་ག་འདྲ་འདུག་གས། དེ་ཚོ་སྤྲད་ད་ཁོ་རང་ཚོ་གི་ང་ཚོ་ཕར་རིགས་གཅིག་ང་ཚོ་ཕར་ཞུས་རེད་དེ་མ་ཞུ་སྔོན་ནས་འོང་ཁོ་རང་ཚོ་དེའི་ཐོག་ལ་དོ་སྣང་ཞེ་དྲག་བྱས་ཤག་དེ་ཡིན་དུས་རྩ་བའི་ང་རང་ཚོ་བོད་པའི་གི་སྐྱབས་བཅོལ་གྱི་གནས་སྟངས་དེ་ད་ཅི་སྐྱབས་བཅོལ་གཞན་དང་མ་འདྲ་བའི་གནས་སྟངས་ཆགས་བསྡད་རེད་བ། ད་ང་ཚོ་དེ་ལུང་པ་ཕར་ལོག་ས་ཟེར་གལ་ཡོད་མ་རེད་བ། དེ་ཡིན་དུས་ཨ་ནི་ཁོ་རང་ཚོ་ད་ཅི་སྐྱབས་བཅོལ་ག་བ་གི་ཞུ་བ་ཡིན་ན་ས་གནས་དེའི་ཐོག་ནས་ཨ་ནི་ཅི་བོད་པའི་ཐོག་ལ་དམིགས་བསལ་གྱི་ཐུགས་ཁུར་བཞེས་མཁན་དེ་གལ་ཆེན་པོ་ཆགས་བསྡད་རེད། ཡིན་ན་ད་ང་རང་ཚོ་བོད་པ་མི་རིགས་གཅིག་གིས་སོ་སོ་གི་ལོ་རྒྱུས་རེད། སོ་སོ་ཁུངས་སྐྱེལ་བྱེད་དགོས་ཡ་དེ་ཏག་ཏག་བྱེད་མ་ཐུབ་པའི་ཐོག་ནས་འོང་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་བ། དེའི་ཐོག་ནས་ཨ་ནི་གཞུང་ལ་ཡང་མཛད་དཀའ་ཆགས་ཡ། ཨ་ནི་སྒེར་སོ་སོ་ལ་ཡང་མཛད་དཀའ་ཆགས་ཡ་གི་གནས་ཚུལ་དེ་འདྲ་ཡོང་གི་འདུག་བ། དེ་ཡིན་ན་ཡང་ད་ཁོ་ཚོ་གི་ཐོག་ནས་ཀྱི་སྐྱབས་བཅོལ་གྱི་སྒྲིག་འཛུགས་ཀྱི་ད་སྡེ་ཚན་རེད། ཌི་པཱར་མེན་ཊི་དེ་འདྲའི་གི་ཐོག་ནས་ད་ཀྱི་མ་འོངས་པ་ཀྱི་དེ་ཚོ་དཀའ་ངལ་སེལ་ཐུབ་ཡ་གི་ཐབས་ལམ་འཚོལ་ཡ་གི་ད་དེའི་ཐོག་ལ་ང་ཚོ་གོ་བསྡུར་དེ་འདྲ་བྱུང་སོང་། ད་དེ་རིམ་པས་ཅི་ཞེ་ན་དེའི་ཐད་བཟང་ཕྱོགས་ཀྱི་བརྡ་ལན་ཡག་པོ་ཞིག་ཡོང་རྒྱུའི་རེ་བ་གནང་གི་ཡོད་ཅེས་གསུངས་པའི་རྗེས། སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ ལྕམ་སྐུ་མ་ཡ་གྷ་རབ་མཆོག་གུས་པ་གསར་འགོད་པས་ཟུར་མཇལ་ཞུས་ཏེ། ཚོགས་འདུའི་བརྒྱུད་རིམ་གྱི་ཁྲོད་བཀའ་མོལ་ཇི་བྱུང་དང་དགོངས་འཆར་ཇི་ཡོད་བཀའ་འདྲི་ཞུ་སྐབས་ཁོང་ནས་འདི་ལྟར་འགྲེལ་བཤད་གནང་བྱུང་། Dass der Speaker des Exilparlamentes von Tibet, von Dharamsala, die Schweiz besucht und dass wir bei dieser Gelegenheit haben, ཁ་སྔོན་སྤྱི་ཟླ་4་པའི་ནང་ང་ཚོ་བཞུགས་སྒར་རྡ་རམ་ས་ལར་བཅར་ཏེ་བོད་མིའི་གནས་སྟངས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཆར་འགོད་བཅས་ཀྱི་ཐད་མྱོང་ཚོར་ཟབ་པོ་ཡོད་པའི་ཐོག་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་སུད་སིར་ཕེབས་ཏེ་ང་ཚོ་ཕན་ཚུན་དགོངས་འཆར་སྤེལ་རེས་ཡག་པོ་བྱུང་བ་ཙམ་དུ་མ་ཟད། བོད་མཐོ་སྒང་གི་ཁོར་ཡུག་ལ་ཉམས་ཆག་འགྲོ་བཞིན་པའི་གནད་དོན་གྱི་ཐད་བཀའ་བསྡུར་དང་། དེ་དག་སྲུང་སྐྱོབ་བྱེད་རྒྱུའི་ཐད་ལའང་བཀའ་མོལ་ལྷུག་པོ་བྱུང་ལ། དེ་བཞིན་སུད་སིར་བོད་མི་སྐྱབས་བཅོལ་ཞུ་མཁན་རིགས་གཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་པའི་སྐོར་ལའང་བཀའ་མོལ་བྱུང་བ་བཞིན། དཀའ་ངལ་དེ་དག་སེལ་ཐབས་ཀྱི་ཐད་ང་ཚོས་འབད་བརྩོན་གནང་གི་ཡིན་ཅེས་འགྲེལ་བརྗོད་གནང་བའི་རྗེས། ལྷན་ཚོགས་དེར་མཉམ་ཞུགས་གནང་མཁན་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་མཆོག་ལ་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ཁ་སང་དང་ད་རེས་ད་ཕྱི་ལོགས་ཀྱི་དཔོན་རིགས་ཚོ་མཇལ་འཕྲད་ཞུ་ཡ་དེ་རེད། དེ་སྔོན་གྱི་ང་ཚོའི་བོད་དོན་ཐོག་ལ་ཡ་ད་ཞལ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་བསྡད་མཁན་གྱི་གྲོགས་པོ་རྙིང་པ། ད་ལྟ་གྲོས་ཚོགས་ཀྱི་འཐུས་མི་རེད། ད་ག་ནང་བཞིན་ཛུ་རིག་གྲོང་སྡེ་གི་ཨ་ནི་སྤྱི་ཁྱབ་རེད། ད་ག་ནང་བཞིན་མངའ་སྡེ་གི་ཚོགས་གཙོ་གཞོན་པ་རེད། བྱས་ཙང་དེ་ཚོ་རིགས་མཇལ་འཕྲད་འདུག་ཞུས་པ་རེད། དེའི་སྐབས་ལ་ཡ་ད་བོད་ཀྱི་གནས་སྟངས་གཙོ་བོར་གྱུར་པའི་ཐོག་ལ་ཡ་ཨ་ནི་ཅིག་བཀའ་སློབ་གནང་ཡ། ཁོ་རང་ཚོའི་ཐོག་ནས་བཀའ་འདྲི་དགོངས་སྐོར་ཞུ་ཡ་བྱས་ནས་དེ་ཚོའི་གི་ལས་རིམ་དེ་གྱད་དེ་ད་ཕལ་ཆེར་འགྲིག་ཐག་ཆོད་འདྲ་བྱུང་སོང་བསམ་གི། ཨ་ནི་ཁོ་རང་ཚོ་ལ་ཡི་ག་ལ་གང་འཚམ་ཅིག་གི་ཐུགས་ཕན་གསོས་པ་ཏན་ཏན་བྱུང་བ་ཡོད། ཨ་འདི་ནས་ཁོང་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ཡིན་པ་ནས་འདི་སུད་སི་ལ་ཡ་ད་ཚོགས་གཙོའི་གི་མཚན་གནས་བཞེས་ནས་ཕེབས་པ་ཐེངས་དང་པོ་སོང་ཙང་། ཏན་ཏན་རང་ཅིག་སུད་སི་ནང་ལ་མི་འབོར་ཆེན་པོ་ཡོད་པ་དང་། ཨ་ནི་ཅིག་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་དེ་ཚོས་ད་ཅིག་ལོ་མང་རྒྱུན་རིང་ནས་ཞལ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ཚོ་ཏོག་ཙམ་ཅིག་ཡང་ལྷན་ཚོགས་ཀྱི་ནང་ཆ་ཤས་བཞེས་མཁན་ཛུ་རིག་མངའ་སྡེའི་བདེ་འཇགས་བློན་ཆེན་མི་རྗེ་མ་ཡར་ཕའི་གུས་པ་གསར་འགོད་པས་ཟུར་མཇལ་ཞུས་ཏེ། སྐྱབས་བཅོལ་རིགས་གཅིག་ལ་དཀའ་ངལ་འཕྲད་བཞིན་པ་དེ་དག་གི་ཐད་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་ Asylsuchende in der Schweiz angeschaut und ich habe gesagt, dass wir vor allem für die Leute, die längere Zeit da sind, 5, 6, 7, སུད་སིར་སྐྱབས་བཅོལ་ཞུ་མཁན་བོད་རིགས་ཁག་ཅིག་ལ་སྐྱབས་བཅོལ་གྱི་ཐོབ་ཐང་མཁོ་སྤྲོད་མ་ཐུབ་པ་དེར་ང་ཚོ་སེམས་འཚབ་བྱུང་། དེ་དག་གི་ཁྲོད་ནས་ལོ་5་ནས་8་བར་སུད་སིར་འཚོ་སྡོད་བྱེད་མཁན་ཚོར་སྐྱབས་བཅོལ་གྱི་ཐོབ་ཐང་མཁོ་སྤྲོད་ཡོང་ཐབས་ཀྱི་ཆེད་དབུས་གཞུང་དང་ཕྱི་མི་གཞིས་ཆགས་དོ་དམ་ལས་ཁུངས་ཀྱི་དབུ་ཁྲིད་རྣམས་དང་ང་ཚོ་བཀའ་མོལ་བྱུང་། བརྡ་ལན་ཡག་པོ་ཞིག་ཡོང་རྒྱུའི་འབད་བརྩོན་གནང་བཞིན་ཡོད་ཅེས་གསུངས་པའི་རྗེས། ཛུ་རིག་གྲོང་སྡེའི་སྤྱི་ཁྱབ་བློན་ཆེན་སྐུ་གཞོན་མར་ཏིན་བུ་ཀི་མཆོག་ཟུར་མཇལ་ཞུས་ཏེ་བོད་མི་ཚོར་གཟིགས་ཚུལ་ཇི་ཡོད་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། Alle sehr freundliche Leute und ich kann nur die besten Erfahrungen berichten, die ich bisher mit Tibetern in Zürich hatte. ཛུ་རིག་གྲོང་ཁྱེར་འདིའི་ནང་བོད་རིགས་འཚོ་སྡོད་གནང་མཁན་མང་པོ་ཡོད་པ་ཙམ་དུ་མ་ཟད་ད་དུང་ལོ་གཞོན་མང་པོ་ཡོད། ཚང་མས་ཡུལ་ཁྲིམས་ལ་འཁོས་ཤེས་དང་ཡུལ་གོམས་གཤིས་ལུགས་ལ་གུས་བརྩི་བཅས་གང་ས་ཅི་ཐད་ནས་ཡག་ཐག་ཆོད་ཞུ་དགོས་ཡ་མེད་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་དང་འབྲེལ་ཡོད་དབུ་ཁྲིད་རྣམས་མཇལ་འཕྲད་ཞུས་པ་བརྒྱུད་བོད་མིའི་གནས་སྟངས་ཀྱི་ཐད་ཤེས་རྟོགས་ཡག་པོ་བྱུང་ཅེས་འགྲེལ་བརྗོད་གནང་བའི་རྗེས། ཡོ་རོབ་སྤྱི་འཐུས་བསམ་མདོ་བྱམས་པ་ལགས་ཟུར་མཇལ་ཞུས་ཏེ་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་རྣམས་ནས་བོད་ཀྱི་ཁོར་ཡུག་ལ་ཐུགས་སྣང་གནང་སྟངས་ཀྱི་ཐད་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་། སུད་སི་གྲོས་ཚོགས་ཀྱི་ཚོགས་མིའི་ངོས་ནས་མ་འོངས་བྱེད་འཆར་གྱི་ལས་འཆར་ནང་ལོགས་ལ་ཡ་ཨ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཡ་ཨ་ནི་བཀའ་མོལ་ཏན་ཏན་ཞུ་ཐུབ་ཡ་ཅིག་འདུག་གསུང་ཡ་དང་། བོད་ནང་གི་ཆུ་ད་ཤར་ཨེ་ཤི་ཡའི་ནང་ལོགས་ལུང་པ་མང་པོ་ཅིག་ནང་ཆུ་གི་གཏེར་དེ་ཆགས་བསྡད་ཡོད་རེད་གསུངས་ཙང་། དེ་ཡིན་དུས་ཨ་ནི་དེའི་ཐོག་ལ་བཀའ་མོལ་ཞུས་བྱས་ཨ་ནི་ལས་འགུལ་སྤེལ་ཡ་འདུག་ཤུགས་རྒྱབ་ཡ་འདུག་ཟེར་བྱས་བཀའ་མོལ་གནང་བྱས་གང་ལྟར་ང་ཚོའི་ཚོགས་འདུ་འདི་ཞེ་དྲག་ཡག་པོ་བྱུང་སོང་ཞུ་ཡ་ཡིན། མཇུག་ཏུ་སུད་སིར་ཚོགས་གཙོ་གདན་ཞུ་ཕུལ་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཞོན་པད་མ་ལགས་ཟུར་མཇལ་ཞུས་ཏེ་མཛད་འཆར་སྔ་རྟིང་ཚང་མ་ལེགས་གྲུབ་བྱུང་མིན་བཀའ་འདྲི་ཞུ་སྐབས་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ལགས་འོང་། ད་ང་ཚོ་ཐོག་མ་མི་སྐུ་ངོ་མཆོག་ད་ང་རང་ཚོ་གདན་འདྲེན་ཞུས་པ་དང་ད་ལྟ་མཛད་འཆར་དེ་ག་ཚང་མ་ལམ་ལྷོང་བྱུང་བ་དེ་ཚང་མ་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ཨ་ནི་སང་ཉིན་ཕར་ད་སྐུ་ངོ་ཕར་རྡ་རམ་ས་ལ་བར་ཆིབས་བསྒྱུར་གནང་ཡ་རེད། ཨ་ནི་དེ་བ་གི་ད་སུད་སི་གི་སྲིད་དོན་པ་ཚོགས་པ་ཁག་དང་དེ་འདྲའི་ཐོག་ལ་ཡ་ང་ཚོ་བོད་དོན་གནད་དོན་དེ་ཞེ་དྲག་གི་ད་ཅིག་གཏིང་ཟབ་པོའི་ཐོག་ནས་ཁོང་ཚོས་མཁྱེན་རྒྱ་ཆེ་རུ་ཕྱིན་པ་བསམ་པའི་རེ་བ་ཡོད། གྲོས་མཐུན་བཀྲ་ཤིས་བདེ་ལེགས་ཀྱི་ཆེད་དུ་བོད་མི་རྣམས་ནས་རུས་བཅུད་ལྡན་པའི་བཞེས་མོག་གི་གསོལ་ཚིགས་ཤིག་ཀྱང་ཕུལ་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་རྒྱལ་ས་བན་ནས་ཞུ་གི་ཡོད། རབ་སྒང་ཚེ་དབང་ཕུན་ཚོགས་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། ཨ་མེ་རི་ཀའི་མ་སི་ཆུ་སི་མངའ་སྡེའི་ནང་བོད་རིགས་ན་གཞོན་ལོ་16་ཡིན་པ་བསྟན་འཛིན་ཀུན་མཁྱེན་ལགས་ལ་མེ་མདའ་རྒྱག་མཁན་ལོ་ན་17་ཡིན་པའི་ཇ་ནེ་ཐོན་ཕ་རེ་ཟེར་བ་དེ་ཕྱི་ཟླ་9་པའི་ཚེས་5་ཉིན་འཛིན་བཟུང་བྱས་འདུག་དོན་རྐྱེན་བྱུང་ཡུལ་མི་ཌལ་སེག་སི་ས་གནས་གཞུང་གི་ཁྲིམས་འཛིན་ངོ་ཚབ་པ་ལྕམ་མེ་གིན་ཁ་ལེ་གིས་འདས་གྲོངས་སུ་ཕྱིན་པའི་བསྟན་འཛིན་ཀུན་མཁྱེན་ལགས་དང་མེ་མདའ་རྒྱག་མཁན་ཇ་ནེ་ཐོན་ཕ་རེ་གཉིས་ཕན་ཚུན་ངོ་ཤེས་ཀྱི་འབྲེལ་བ་ཡོད་ན་ཡང་། རྐང་བཙུགས་ནས་མེ་མདའ་བརྒྱབ་པར་ངོས་འཛིན་བྱེད་ཀྱི་མེད། མེ་མདའ་བརྒྱབ་པའི་དོན་རྐྱེན་སྐོར་མུ་མཐུད་དུ་ཞིབ་འཇུག་བྱེད་ཀྱི་ཡོད་པ་རེད་ཞེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། དེ་བཞིན་ས་གནས་ཀྱི་གསར་ཤོག་Boston Globe་གི་གསར་འགོད་པས་བསྟན་འཛིན་ཀུན་མཁྱེན་གྱི་སློབ་གྲོགས་ཁ་ཤས་ལ་བཅར་འདྲི་ཞུས་པར། སློབ་གྲོགས་རྡ་སི་བ་ཟེར་བ་ཞིག་གིས། བསྟན་འཛིན་ལགས་ནི་མི་རྒན་པ་ནང་བཞིན་གཞན་ལ་བསླབ་བྱ་ལམ་སྟོན་བྱེད་ཐུབ་མཁན་ཞིག་ཡིན་ཞེས་དང་། ཡང་ཁོང་གི་སློབ་གྲོགས་གཞན་ཞིག་གིས། རྐྱེན་ལམ་དུ་ཕྱིན་པའི་བསྟན་འཛིན་ལགས་ནི་དྲང་བདེན་དང་བཟང་ཕྱོགས་ཀྱི་བསམ་བློ་འཁྱེར་མཁན་ཞིག་ཡིན་ཞེས་འགྲེལ་བརྗོད་གནང་འདུག་ས་གནས་བོད་རིགས་མཐུན་ཚོགས་ཀྱི་མགྲིན་ཚབ་པ་བསྟན་འཛིན་བསོད་ནམས་ལགས་ཀྱིས། རྐྱེན་འདས་སུ་ཕྱིན་པའི་བུ་བསྟན་འཛིན་ལགས་ཀྱི་ཕ་མ་གཉིས་ལོ་ཁ་ཤས་ཀྱི་གོང་ནས་རྒྱ་གར་ནས་ཨ་མི་རི་ཀའི་ནང་ལ་གཞིས་སྤོར་བྱས་ཡོད་པ་དང་། དོན་རྐྱེན་འདིས་ནང་མི་རྣམས་སྡུག་བསྔལ་དྲག་པོ་བཟོས་ཡོད་པ་རེད་ཞེས་ངོ་སྤྲོད་གནང་སོང་། བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་ཀྱི་ཚན་པའི་ནང་། བོད་ནང་གི་ཨ་ནུ་རིང་ལུགས་ཀྱིས་བླངས་པའི་གླུ་གཞས་ཕུར་ཞེས་པའི་གླུ་གཞས་དེ་ལ་ང་ཚོ་ཚང་མས་མཉམ་དུ་གསན་གཟིགས་གནང་ནས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན། ང་ཚོའི་ལས་རིམ་ལ་ཉན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། དེ་ནི་རང་དབང་གི་གཤོག་པ་དེ་བཅངས་ནས། དེ་ནི་ངོ་མཚར་གྱི་རྨི་ལམ་དེར་ཆས་ནས། ཁོ་གི་རྒྱ་མཚོ་ནས་བརྒལ་ནས་བདེ་སྐྱིད་ཀྱི་ཞིང་ཁམས་ལ་འཕུར། དེ་ནི་ཆེས་ཐོག་མ་རྣམ་ཤེས་དེ་ཚུར་ལ་འཕུར། འཕུར། མ་འཕུར་ན་རེ་བ་བརླག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་བརླག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། འཕུར། འཕུར་འདུག་དུས། འཕུར། ཁྱོད་མེད་ཀྱི་འཚོ་བ་ནས་ཐར་ཏེ། དེ་ཚང་། ཚེ་སྲོག་གི་ངོ་མཚར་ལ་བལྟས་ན། ད་ནི་འཕུར་ཡ། ད་ནི་འཕུར་ཡ། འཕུར། རང་གི་ཆེས་མཛེས་པའི་འཛུམ་མདངས་དེ་ཚོར་བསམ་ན་འཕུར། རང་གི་ཆེས་རང་ཉིད་ངོ་མ་དེ་ཚོར་བསམ་ན་འཕུར། འཕུར། འཕུར་ཡ། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་བརླག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་བརླག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་བརླག་རྒྱུ་རེད། ལས་དབང་གི་སྒོ་ལྕགས་ནས་བརྒལ་ཏེ། རང་དབང་གི་རིང་ལུགས་ལ་དགའ་ན་འཕུར་ར། རང་གི་རྣམ་ཤེས་ངོ་མ་དེ་འཚོལ་བསམ་ན། རང་གི་ཆེས་ཐོག་མའི་རྨི་ལམ་དེ་འཚོལ་བསམ་ན། ཁྱོད་མེད་ཀྱི་འཚོ་བ་ནས་ཐར་ཏེ། ཚེ་སྲོག་གི་ངོ་མཚར་ལ་བལྟས་ན་འཕུར་ར། རང་གི་ཆེས་མཛེས་པའི་འཛུམ་མདངས་དེ་འཚོལ་བསམ་ན། མ་འཕུར་ན་རེ་བ་བརླག་རྒྱུ་རེད། མ་འཕུར་ན་མི་ཚེ་ཚར།